ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་རིང་འདི་ནས་མར་ཡང་སྤྱོད་འཇུག་ཁ་སང་གི་འཕྲོ་འདི་ནས་མར་ཞུ་རྒྱུ་བྱས། ད་ང་ཚོ་མཚམས་རུ་དེ་སླེབས་དུས། དཔེར་ན་ནམ་མཁའ་ལྡིང་གིས་ནི། མཆོད་སྡོང་བསྒྲུབས་ནས་བདེ་འགྱུར་བ། དེ་ལྟས་ཡུན་རིང་ལོན་ཡང་དེ། ཨ་ནི་དུག་ལ་སོགས་པ་ཞི་བྱེད་བཞིན་ཟེར། ད་འདི་དཔེ་ལ་བཀོད་པ། སངས་རྒྱས་ཞལ་བཞུགས་པ་ཙམ་མ་ཡིན་པ། ཨ་ནི་སངས་རྒྱས་མྱ་ངན་ལས་འདས་ཚར་ན་ཡང་། ཨ་ནི་སངས་རྒྱས་ཀྱི་ད་སྐུ་གདུང་ཟེར་བ་ར། སངས་རྒྱས་ཀྱི་སྐུ་གདུང་དང་། དེ་འདྲའི་གི་སངས་རྒྱས་ཀྱི་རིང་བསྲེལ་དང་། དེ་འདྲའི་གི་ད་ཅིག་ཡོད་ས་གི་ད་མཆོད་རྟེན་དེ་ལ་ཡ་མཆོད་སྡོང་ཟེར་གོ་ར། ད་དེ་འདྲའི་ལ་ཡ་ནི་ཅིག་སངས་རྒྱས་ག་ལ་བར་སོ་སོའི་གི་མཆོད་པ་ཕུལ་བ། དེ་འདྲའི་གི་མཆོད་རྟེན་དེ་ལ་མཆོད་པ་ཕུལ་བ། ཨ་ནི་སོ་སོའི་ངོས་ནས་ཕྱག་འཚལ་བ་སྐོར་ར་བསགས་པ་བྱས་ན་ཕན་ཡོན་འདི། སངས་རྒྱས་ནི་དངོས་སུ་ལ་ཡ་ནི་མཆོད་པ་ཕུལ་བ་དང་སྐོར་ར་བསགས་པ་དང་། འདི་གའི་དེ་ཁྱད་ཡོད་མ་རེད་ཟེར་ད་འདི་གསུངས་ཡོད་ད། དཔེར་ན་ནམ་མཁའ་ལྡིང་གིས་ནི་ཟེར་མཆོད་སྡོང་བསྒྲུབས་ནས་བདེ་འགྱུར་བ་ཟེར། ད་ནམ་མཁའ་ལྡིང་གི་མཆོད་སྡོང་ཟེར་ཅིག་སྔོན་མ་ཁ་ཟེར་བ་བྲམ་ཟེ་ཅིག་ད་གང་ལྟར་ནང་པ་ཡིན་ས་མ་རེད། ཕལ་ཆེར་ནང་པ་ཡིན་ས་མ་རེད། རྒྱ་གར་གྱི་རིགས་ད་ལྟ་བྲཱ་མན་གྱི་རིགས་ཅིག་བྲམ་ཟེ་ཅིག་ཨ་ནི་ཁོ་རང་གིས་ནམ་མཁའ་ལྡིང་གི་མཆོད་སྡོང་ཟེར་གྱི་མཆོད་རྟེན་ཅིག་བཞེངས་ནས། ཨ་ནི་ཁོ་རང་གིས་ད་འདི་དེ་ནམ་མཁའ་ལྡིང་གི་ད་གང་ལྟར་མཆོད་སྡོང་དེ་ཁོ་རང་གིས་མ་བཞེངས་སྔོན་ལ་ཡ་དེ་སྒྲུབ་བྱས། མཆོད་རྟེན་དེ་ལ་ཡ་དེ་ནམ་མཁའ་ལྡིང་གི་མཆོད་སྡོང་དེ་གི་ད་གང་ལྟར་ཅིག་སེམས་ཅན་གྱི་ཨ་ནི་ཅིག་སྐབས་དེ་དུས་ཀྱི་ཅིག་རྒྱ་གར་ནང་ལོགས་དུ་མེད་འགྲོ། ད་གང་ལྟར་དུག་རྒྱ་གར་ཡིན་ན་ག་བ་ཡིན་ན་ལུང་པ་ག་བ་ཡིན་ན་ཧ་གོ་མ་ད་གང་ལྟར། ཨ་ནི་ཅིག་ག་ལ་བ་རེད། དུག་ནད་ཅིག་ཕོག་བྱས། ཨ་ནི་སེམས་ཅན་དེ་དག་གི་དུག་ནད་སེལ་ཡག་ཆེད་དུ་ཁོ་རང་གིས་གསོལ་བ་སྨོན་ལམ་ཞེ་པོ་ཅིག་བཏབ་ནས་ཨ་ནི་མཆོད་རྟེན་ཅིག་བཞེངས་པ་རེད། ཨ་ནི་མཆོད་རྟེན་དེ་བཞེངས་ནས་ཨ་ནི་མི་མང་པོ་ཅིག་ད་མཆོད་རྟེན་དེ་ལ་ཡ་སྐོར་ར་བསགས་མཆོད་པ་ཕུལ་དེ་འདྲ་བྱེད་དུས། ཨ་ནི་སོ་སོ་ལ་ཡ་དུག་གི་ན་ཚ་དེ་ཕོག་དེ་རྒྱུ་གང་ག་ཞི་འགྲོ་ཡ། དུག་ནད་གང་ག་མེད་པ་ཆགས་འགྲོ་ཡ། འོ་དེ་འདྲ་ཅིག་བྱུང་བ་རེད། རྗེས་ལ་ཡ་བྲམ་ཟེ་དེ་ད་དགོངས་པ་རྫོགས་ནས་ཤི་ཚར་བའི་རྗེས་ལ་ཡ། ཨ་ནི་མཆོད་རྟེན་དེ་ལ་ཡ་མུ་མཐུད་ནས་ག་ཟེར་བ་རེད། ཅིག་ག་ལ་བ་རེད། མུ་མཐུད་ནས་བྲམ་ཟེ་དེ་གི་ག་ལ་བ་མཆོད་རྟེན་དེ་ལ་ཡ་ནི་ག་ལ་བ་རེད། མི་ཚོ་གིས་དེ་འདྲ་བྱེད་དུས་ཙམ་པ་ལ་ད་ཕྱག་མཆོད་པ་ཕུལ་བྱེད་དུས་ཙམ་པ་ལ་ཨ་ནི་དུག་ལ་སོགས་པ་མེད་པ་ཆགས་ཡ་ལ་སོགས་པ་ཡོང་གི་འདུག་ཨ་ཟེར་ད་འདི་གསུངས་པ། དཔེར་ན་ནམ་མཁའ་ལྡིང་གིས་ནི་མཆོད་སྡོང་བསྒྲུབས་ནས་བདེ་འགྱུར་བ་ཟེར་གསུངས་ད། ནམ་མཁའ་ལྡིང་གི་མཆོད་སྡོང་བསྒྲུབས་ནས་བདེ་འགྱུར་ན་ཡང་དེ་ལྟས་ཡུན་རིང་ལོན་ཡང་དེ་ཡུན་རིང་པོ་ཞིག་ལོན་པ་ཡིན་ན་ཡང་ཨ་ནི་དུག་ལ་སོགས་པ་ཨ་ནི་ཞི་བར་བྱེད་ཀྱི་འདུག་ཨ་ཟེར། དཔེ་འདི་ནང་བཞིན་ཟེར། ད་དཔེ་འདི་ནང་བཞིན་དོན་ལ་ཡང་འདི་གསུངས་པ། བྱང་ཆུབ་སྤྱོད་པའི་རྗེས་སྟོན་པ། རྒྱལ་བའི་མཆོད་སྡོང་སྒྲུབ་པ་ཡང་། བྱང་ཆུབ་སེམས་དཔའ་མྱ་ངན་ལས་ཨ་ནི་འདས་ཀྱང་དོན་རྣམས་ཐམས་ཅད་མཛད། བྱས་ཙང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱས། ཨ་ནི་སྟོང་པ་ཉིད་ཀྱི་ཉམས་ལེན་བྱས། ད་འདུག་བྱས་ནས་ཨ་ནི་བྱང་ཆུབ་སེམས་དཔའ་ཅིག་ཡིན་ན་སངས་རྒྱས་ཡིན་ན་འདྲ་འདུག་གང་ལྟར་བྱང་ཆུབ་སེམས་དཔའ་ཡིན་ན་འདྲ་འདུག་ཨ་ནི་དངོས་སུ་བཞུགས་པའི་སྒང་ལ་ང་ཚོ་གིས་བྱང་ཆུབ་སེམས་དཔའ་དང་སངས་རྒྱས་དེ་ལ་ཡ་གསོལ་བ་སྨོན་ལམ་བཏབ་མཆོད་པ་ཕུལ་དེ་འདྲ་བྱས་ན་ང་ཚོ་ལ་ཡ་བསོད་ནམས་རླབས་ཆེན་པོ་ཅིག་བསགས་ཀྱི་ཡོད་རེད་བ། དེ་བསགས་ཀྱི་ཡོད་པ་ནང་བཞིན་བྱང་ཆུབ་སེམས་དཔའ་དེ་མྱ་ངན་ལས་འདས་ཚར་བའི་རྗེས་ལ་བྱང་ཆུབ་སེམས་དཔའ་མྱ་ངན་ལས་འདས་ཀྱང་གསུངས་འདུག་བྱང་ཆུབ་སེམས་དཔའ་མྱ་ངན་ལས་འདས་ཀྱང་ཨ་ནི་དོན་རྣམས་ཐམས་ཅད་མཛད་ཀྱི་རེད། ད་ང་ཚོས་ཀྱི་གསོལ་བ་སྨོན་ལམ་བཏབ་ནས་སོ་སོ་གི་འདོད་དོན་དེ་གི་དེ་ཞུས་པ་ཡིན་ན། ཨ་ནི་སོ་སོ་གི་འདོད་དོན་ག་རེ་ཡིན་ནའི་གྲུབ་བསྡད་ཡ་དང་། ཨ་ནི་སོ་སོ་ལ་ཡ་བསོད་ནམས་བསགས་བསྡད་ཡ། གང་ལྟར་བྱང་ཆུབ་སེམས་དཔའ་འདི་དངོས་སུ་བཞུགས་ཡོད་པ་དང་ཁྱད་མེད་པ་བྱས། གཅིག་པ་བྱས་ནས་ཡོང་གི་རེད་བྱས་ནས་གསུངས་པ་རེད་ད། འོ་དེ་འདྲ་རེད། ད་འདི་ཡིན་དུས་ཙམ་པ་ལ་ད་འདི་སྤྱོད་འཇུག་ནང་ལ་གསལ་པོ་གསུང་གི་འདུག་བྱས་ཙང་ང་ཚོ་ནམ་རྒྱུན་ཅིག་མཆོད་རྟེན་ལ་ཡ་སྐོར་ར་བསགས་ཡ་དང་ཕྱག་འཚལ་ཡ། ལྷག་པར་དུ་སངས་རྒྱས་ཀྱི་རིང་བསྲེལ་ཡོད་དེ་ངེས་ཀྱི་ཨ་ནི་སངས་རྒྱས་ཀྱི་བྱིན་རླབས་ཡོད་དེ་གནས་དེ་ཚོ་ལ་ཡ་ང་ཚོ་གནས་སྐོར་འགྲོ་ཡ་དེ་ཚོ་གལ་ཆེན་པོ་བརྩི་བསྡད་ཡ་གི་རྒྱུ་མཚན་འདྲ་བོ་དེ་དེ་རེད་བ། འོ་དེ་ད་འདི་སྤྱོད་འཇུག་ཁོ་རང་ནང་ལ་ཚིག་འདི་ག་དེ་གསལ་པོ་ཐོན་གྱི་འདུག་ལྷག་པར་དུ་ང་ཚོ་ད་རྒྱ་གར་རྡོ་རྗེ་གདན་ཟེར་ཡ་ནི་ཚོ་དངོས་གནས་སངས་རྒྱས་མངོན་པར་རྫོགས་པ་སངས་རྒྱས་ས་གི་གནས་ཅིག་ཆགས་བསྡད་ཡོད་ལ། ཨ་ནི་མཆོད་རྟེན་འདི་ཆ་བཞག་ན་ད་ག་འདྲ་སངས་རྒྱས་ཀྱི་རིང་བསྲེལ་དང་ད་ནང་བཞིན་ད་ང་རང་ཚོ་ བོད་ནས་ཡོད་པའི་ཇོ་བོ་ཨ་ནི་ག་ཟེར་བ་རེད། ཅིག་ག་རེ། ཇོ་བོ་མི་བསྐྱོད་རྡོ་རྗེ་ཡིན་ན་འདྲ། ཇོ་བོ་ཤཱཀྱ་མུ་ནེ་ཡིན་ན་འདྲ། འདི་གའི་ཚང་མ་དང་པོ་གདན་འདྲེན་ཞུ་ས་དེ་དེ་ནས་ཞུས་རེད་བ། རྡོ་རྗེ་གདན་མཆོད་རྟེན་དེ་ནས། མཆོད་རྟེན་དེ་ལ་སྐུ་གསུམ་ཡོད་རེད་གསུང་གི་ཡོད་རེད། ཇོ་བོ་གསུམ་ཡོད་རེད། ཇོ་བོ་གསུམ་ནང་གཉིས་དེ་ད་བོད་ལ་ཕེབས་བསྡད་ཡོད་རེད། ད་གཅིག་དེ་ད་ལྟ་རྒྱ་གར་ལ་ཡོད་བསྡད་པ་རེད། རྒྱ་གར་ལ་ང་ཚོ་ད་ལྟ་དངོས་སུ་མཇལ་ཡོད་བསྡད་པ་དེ་ཆགས་བསྡད་ཡོད་རེད། ད་རྡོ་རྗེ་གདན་མཆོད་རྟེན་ནང་ལ་ཡ་ང་ཚོ་དངོས་སུ་མཇལ་ཡོད་རེད་བ། ད་དེ་རེད། བྱས་ཙང་ད་ད་ལྟའི་ཆ་ལ་ཡ་རྡོ་རྗེ་གདན་ལ་ཡ་སྐྱབས་མགོན་རིན་པོ་ཆེ་གསུང་ཆོས་གནང་གི་ཡོད་པ་ཡིན་ཙང་མི་མང་པོ་ཅིག་ཕ་གིར་ཕེབས་བསྡད་ཡོད་རེད། དངོས་གནས་གོ་སྐབས་བཟང་པོ་རེད། ད་དེ་གའི་ཅིག་སོ་སོའི་ངོས་ནས་མཆོད་རྟེན་གྱི་མདུན་ལ་ཡ་ཕྱག་འཚལ་ཡ་དང་། ད་མཆོད་པ་ཕུལ་ཡ་དང་མཎྜལ་བསགས་ཡ་དང་། ད་དེ་གའི་དེ་ད་ཡིན་པ་རེད་བ། ད་དེ་དང་མཉམ་དུ་ལ་ཡ་ད་དུང་དེ་ལས་ལྷག་པ་འདི་ཨ་ནི་མཆོད་རྟེན་གྱི་མདུན་ལ་ཡ་སོ་སོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་འདྲ་བོ་དེ་འདྲ་དང་། ཨ་ནི་ཅིག་བྱང་ཆུབ་ཀྱི་སེམས་ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཡིན་ན་འདྲ་འདུག་བདག་གཞན་མཉམ་བརྗེ་གི་སྒོ་ནས་ཡིན་ན་འདྲ་འདུག་ཨ་ནི་དེ་གའི་དེ་བསྒོམས་པ་ཡིན་ན་ཨ་ནི་སངས་རྒྱས་ག་ལབ་རེད། སངས་རྒྱས་བཅོམ་ལྡན་འདས་ཨ་ནི་ཅིག་ག་ལབ་རེད། ཐུགས་དགྱེས་པ། རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་ཆགས་འགྲོ་གི་རེད་བ། འོ་ད་དེ་འདྲའི་འདྲ་པོ་ཅིག་རེད། བྱས་ཙང་ཡང་ཕ་གིའི་རྡོ་རྗེ་གདན་གནས་རྩ་ཆེན་པོ་དེ་ལ་ཕེབས། ཨ་ནི་དོན་དག་མེད་པའི་ཚོང་བརྒྱབ་བསྡད་སོགས་འདྲ་བོ་དེ་འདྲ་དང་། ཞར་དང་ཞོར་ལ་ཡ་ད་ཅིག་གནང་ན་ད་འགྲིག་ཡོད་ཀྱི་རེད་དེ། ད་མི་ཐུག་འཕྲད་བྱེད་ཡ་ཆེད་དུ། ད་དེ་གོ་སྐབས་དེ་ཟིན་ནས་ཨ་ནི་ཅིག་སོ་སོ་དངུལ་བཟོ་ཡ་ཆེད་དུ། སོ་སོའི་མིང་བཟོ་ཡ་གི་ཆེད་དུ་དང་། ཨ་ནི་སོ་སོ་གི་སྐད་གྲགས་ཡོང་ཡ་གི་ཆེད་དུ། ཨ་ནི་ཚོང་ཤག་སྒྲིག་ཡ་གི་ཆེད་དུ་དང་། མ་འོངས་པ་ད་སོ་སོའི་གི་ད་ཅིག་ཡོད་ར། ད་ཅིག་གང་ལྟར་ཚེ་འདི་གི་ལྟོ་གོས་གཏམ་གསུམ་དེ་ཨ་ནི་ཤུགས་ཆེ་རུ་བཏང་ཡ་དང་སྟོབས་ཆེན་པོ་བཟོ་ཡ་གི་ཆེད་དུ་ལ་ཡ་ལས་ཀ་འདྲ་བྱེད་བསྡད་ན། ཨ་ནི་ད་གང་ལྟར་ཐབས་སྐྱོ་པོ་བཟོ་འདྲ་ཅིག་རེད། ད་ཡིན་ནའི་ཁོ་ཞར་དང་ཞོར་ལ་དེ་འདྲའི་གནང་པ་ཡིན་ན་ད་སྐྱོན་ཁེལ་ཡོད་ཀྱི་མ་རེད་དེ། ད་དམིགས་ཡུལ་དེ་དེ་འདྲའི་འདྲ་ཅིག་ག་ལ་སེམས་བྱས་ཨ་ནི་ཕ་གི་ལ་ཕེབས་ནས་ལས་ཀ་དེ་དེ་འདྲའི་རྐྱང་རྐྱང་རེ་བྱེད་བསྡད་ན་ཨ་ནི་ཐབས་སྐྱོ་པོ་འདྲ་ཅིག་རེད་བ། འོ་ད་དེ་འདྲའི་འདྲ་བ་ཅིག་རེད་ཞུ་ཡ་ཡིན། ད་དེ་སྤྱོད་འཇུག་ནང་ལོགས་ལ་ཡ་གསལ་ཐག་ཆོད་ཅིག་ཐོན་གྱི་འདུག་བ། ད་ང་རང་འདྲ་བོ་ཆ་བཞག་ན་ད་དགེ་རྒན་གྱི་ལས་ཀ་བྱས་ནས་བཟུང་ནས་ད་སྐུ་མདུན་གྱི་གསུང་ཆོས་དེ་ཚོ་ཧ་ལམ་ཞུ་ཡ་ཟེར་མཁན་རག་གི་མི་འདུག་ད། དེ་འགྱོད་པ་ཆེ་ཤོས་ཅིག་ཡོད། ཡིན་ནའི་ད་སྔོན་མ་སྐུ་མདུན་དགུང་ལོ་ཆུང་བའི་ཁ་ཐུག་ལ། ཆུང་བ་ཟེར་ན་ད་གང་ལྟར་དགུང་ལོ་ཆུང་ཆུང་ཞེ་པོ་ད་མ་རེད་དེ། ཡིན་ནའི་གང་ལྟར་སྐུ་གཟུགས་སྐུ་ཁམས་འདི་གི་དེ་ད་ལྟ་ནང་བཞིན་གནས་སྟངས་མ་ཡིན་པའི་ཁ་ཐུག་ལ་གསུང་ཆོས་མང་པོ་གནང་བའི་ཁ་ཐུག་ལ་ང་རང་ཞུ་ཡས་ཀྱི་གོ་སྐབས་དེ་མང་པོ་བྱུང་བ་རེད། ད་ལྟ་དེ་སྤྱོད་འཇུག་འདི་གི་དེ་མི་ལ་ཕར་འགྲེལ་བཤད་རྒྱག་ཡ་དེ་གི་དེ། སྐབས་དེ་དུས་ཀྱི་སྐུ་མདུན་གྱི་གསུང་ཆོས་གནང་བྱས། དེ་དུས་ཀྱི་ད་ཅིག་སོ་སོས་དོ་སྣང་བྱས་ནས་ཉན། ཨ་ནི་སྐུ་མདུན་གྱིས་གསུངས་པ་དེ་གི་དེ་ཟིན་བྲིས་རེ་བརྒྱབ། ཨ་ནི་ད་དེ་འདྲའི་བྱུང་བའི་རྐྱེན་གྱིས་ད་ད་ལྟ་ཅིག་མི་ལ་མར་ཅིག་འགྲེལ་བཤད་རེ་ཕྲན་བུ་ཕྲན་བུ་བརྒྱབ་ཐུབ་ཡ་དེ་ད་དེ་ད་བཀའ་དྲིན་འདྲ་བོ་ཅིག་སོ་སོ་ཡིན་ན་ཡང་ག་ལབ་དགོས་རེད། སོ་སོའི་ཉམས་ལེན་བྱས་ཡིན་ན་ཡང་ཏོག་ཏོག་ཉམས་ལེན་བྱེད་རྒྱུ་ཡོད་པ་བྱས། མི་ལ་ཡིན་ན་ཡང་ཅིག་གང་ལྟར་ཅིག་སོ་སོ་ཕྲན་བུ་ཕྲན་བུ་འགྲེལ་བཤད་རྒྱག་ཡ་ཡོད་པ་ཅིག་ད་དེ་སྐུ་མདུན་ཉག་གཅིག་གི་ད་བཀའ་དྲིན་ལ་བརྟེན་ནས་བྱུང་བ་བཟོ་འདྲ་ཅིག་རེད། ད་ཡིན་ནའི་གི་ད་དེ་རིང་སང་ཉིན་ད་དེ་འདྲའི་གི་གསུང་ཆོས་དང་དེ་འདྲའི་བཅར་ཡ་རག་གི་མི་འདུག་སྟེ། ཡིན་ན་ཡང་ད་རྒྱལ་བའི་བཀའ་ནང་བཞིན་བྱས་ནས་སོ་སོ་ངོས་ནས་ཧུར་ཐག་པ་ཐག་བྱས་ནས་སྤྱི་ཚོགས་ལ་ཡ་ཅིག་སོ་སོ་སློབ་གྲྭ་ཡིན་ན་ཕྲུ་གུ་ལ་ཡ་གང་ཐུབ་ཅི་ཐུབ་ཀྱིས་བསླབ་ཡ་དང་། མི་གཞན་དག་ལ་ཡིན་ན་ཡང་སོ་སོ་ངོ་སྤྲོད་བྱེད་ཡ་ལ་སོགས་པ་ད་དུས་ཚོད་ཁོམ་པ་ཡོད་ན་གང་ཐུབ་ཅི་ཐུབ་ཀྱི་ངོས་ནས་ད་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་ལ། ད་མ་འོངས་པ་ལ་ད་ག་ནང་བཞིན་བྱེད་ཡ་ཡིན་ལ། ཨ་ནི་ད་མི་ཚེ་འདི་འདུག་སེ་བྱས་ནས་ཨ་ནི་རྫོགས་འགྲོ་བའི་ད་རེ་བ་དང་ཨ་ནི་སྨོན་འདུན་འདྲ་བོ་ཅིག་གང་ལྟར་ཚེ་འདི་ལ་ཡ་ག་ཟེར་དགོས་རེད། ད་ང་རང་ཚོ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་གི་ཨ་ནི་ད་ཅིག་ཐུགས་ཀྱི་དགོངས་པ་ཨ་ནི་ཆུང་ཆུང་ཅིག་སྒྲུབ་ཐུབ་པ་ཡིན་ན། ད་དེ་འདྲ་བྱས་ནས་སྒྲུབ་ཐུབ་པ་ཡིན་ན་ཨ་ནི་ངའི་མི་ལུས་འདི་ཐོབ་པ་འདི་ད་ག་རེ་ཞུ་དགོས་རེད། སྟོང་ཟད་དུ་མ་འགྲོ་ཡ། མི་ལུས་ཐོབ་པ་འདི་ད་དོན་དང་ལྡན་པ་ཞིག་བྱུང་གི་རེད་བསམ་གི་ལ། ད་བྱུང་སོང་བསམ་པའི་བསམ་བློ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད། འོ་དེ་འདྲ་འདྲ་བོ་ཅིག་རེད། ད་ག་ཡིན། ཞོགས་པའི་འདུག་ལངས་པ་དང་ག་དུས་ཡིན་ན་ཡང་སྟོན་པ་བཅོམ་ལྡན་འདས་བྱས་རྒྱལ་བ་རིན་པོ་ཆེ་ཡིད་ལ་བཞག་བྱས་ཨ་ནི་གསོལ་བ་སྨོན་ལམ་ཡང་ཡང་འདྲ་བོ་ཅིག་བཏབ་ཀྱི་ཡོད། ད་ག་ནང་བཞིན་སྐུ་མདུན་ཁོང་གི་དགོངས་པ་དང་མཐུན་པ་བྱས་ནས་ཁོང་གི་ད་ཐུགས་ཀྱི་བཞེད་དོན་འདི་གི་འདི་ད་ང་རང་ངོས་ནས་ སྒྲུབ་ཐུབ་པ་ཅིག་མང་པོ་སྒྲུབ་མ་ཐུབ་ནའི་ད་ག་འདྲ་བྱུང་ན་ནི་གང་མང་མང་རེད། མ་བྱུང་པ་ཡིན་ནའི་ཐུགས་ཀྱི་བཞེད་དོན་ཆུང་ཆུང་ཡིན་ནའི་ཅིག་ཕར་སྒྲུབ་ཐུབ་པ་ཤོག་ཟེར། ངས་ཉི་མ་རྟག་པར་ཞོགས་པའི་ལངས་པ་དང་སྨོན་ལམ་དེ་ད་ག་རང་ཞིག་རྒྱག་གི་ཡོད། ཉི་མའི་གུང་ལ་སོ་སོ་དེ་གི་སེམས་ཤུགས་བྱས་བྱས་ལས་ཀ་འདྲ་ཅིག་བྱེད་བསྡད་ཀྱི་ཡོད་པའི་ཁུལ་འདྲ་ཅིག་ཡིན། ཨོ་དེ་འདྲ་ཡིན། ལགས་སོ། ཨ་ནི་ད་ཡིན། ད་དེ་ནས་མར་ཞུས་ན་ད་མུ་མཐུད་ནས་ཞུས་ན། སེམས་མེད་པ་ལ་མཆོད་བྱས་པས། ཇི་ལྟར་འབྲས་བུ་ལྡན་པར་འགྱུར། གང་ཕྱིར་ཞུགས་པ་མྱ་ངན་འདས། མཚུངས་པ་ཉིད་དུ་ཤེས་ཕྱིར་རོ། ཅེས་གསུངས་འདུག་འོ་ད་ཨ་ནི་ང་ཚོ་མི་ཟེར་དེ་སེམས་ཡོད་མཁན་ཅིག་རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་དེ་སེམས་ཡོད་མཁན་ཅིག་རེད། མཆོད་རྟེན་ལ་ནི་མཆོད་རྟེན་ཡིན་ན་ལ་མཆོད་རྟེན་གྱི་ནང་ལོགས་ལ་སྐུ་གདུང་། སངས་རྒྱས་ཀྱི་སྐུ་གདུང་དེ་གི་དེ་ལ་སེམས་ཡོད་མ་རེད་བ། ད་དེ་ལ་མཆོད་པ་བྱས་པའི་ཨ་ནི་ཅིག་འབྲས་བུ་དེ་ག་འདྲས་ཡོང་གི་རེད་པས། འབྲས་བུ་དང་ལྡན་པ་ག་འདྲས་འགྱུར་གྱི་རེད་པས་ཟེར་ནས་གསུངས་དུས། གང་ཕྱིར་ཞུགས་པའང་མྱ་ངན་འདས་གསུངས་དང་། སངས་རྒྱས་ལ་སོགས་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་གང་ཕྱིར་ཞུགས་པའང་དངོས་སུ་ཞུགས་ཡོད་ནའང་འདྲ་འདུག་ཡང་ན་མྱ་ངན་ལས་འདས་ནས་ཨ་ནི་ཁོང་གི་སྐུ་གདུང་ཡོད་ར། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོའི་སྐུ་གདུང་ཡིན་ན་འདྲ་འདུག་ད་དེ་འདྲའི་ད་གནས་ཡིན་ན་དེ་ཚོ་ལ་ཡ་ཨ་ནི་ང་ཚོས་ཀྱི་མཆོད་པ་ཕུལ་བ་དང་ཕྱག་འཚལ་བ་བྱས་པ་ཡིན་ན་ཨ་ནི་བསོད་ནམས་འདི་མཚུངས་པ་རེད། མཚུངས་པ་ལ་ནི་གཅིག་པ་རེད། མཉམ་པ་རེད་ཟེར་ནས་ཨ་ནི་སངས་རྒྱས་ཀྱི་མདོ་ཁོ་རང་ནང་ལོགས་ལ་ཡ་གསུངས་འདུག་ཟེར་ནས་གསུངས། ད་བྱམས་པ་སེང་གེ་སྒྲ་ཡི་མདོ་ཟེར་ཅིག་ཡོད་རེད། ད་འདིའི་ནང་ལ་གསུངས་ཡོད། བྱམས་པ་སེང་གེ་སྒྲ་ཡི་མདོ་ཟེར་དེ། འོ་འདི་ནང་ལ་གསུངས་ཡོད་རེད་ཅེས་ཞུ་ཡ་ཡིན། འོ་ད་དེ་རེད། བྱས་ཙང་ང་རང་ཚོ་ཅིག་མཆོད་རྟེན་ལ་སྐོར་ར་བསག་ཡ་དང་ད་ནང་བཞིན་ཅིག་སངས་རྒྱས་ཀྱི་གནས་རྩ་ཆེན་པོ་དེ་ཚོ་ལ་གནས་སྐོར་འགྲོ་ཡ་དང་འདི་གི་འདི་ནི་བསོད་ནམས་འདི་གི་འདི་སངས་རྒྱས་དངོས་སུ་ལ་ཡ་མཆོད་པ་ཕུལ་བ་དང་སྐོར་ར་བྱེད་པ་ནང་བཞིན་གྱི་ད་བསོད་ནམས་རླབས་ཆེན་པོ་བསགས་ཀྱི་ཡོད་པ་འདི་ད་དེ་ག་རང་སྤྱོད་འཇུག་ནང་ལོགས་ལ་ཡ་གསལ་ཐག་ཆོད་ཅིག་ཐོན་གྱི་འདུག་ཨ། བྱས་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷ། ཨ་ནི་ཞི་བ་ལྷ་གིས་ཞལ་རྫུན་གནང་གི་མ་རེད་བ། སྐྱག་རྫུན་གསུང་གི་མ་རེད། ད་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཁོ་རང་ནང་ལོགས་ལ་བྱམས་པ་སེང་གེའི་སྒྲ་ཡི་མདོ་ཁོ་རང་ལ་སངས་རྒྱས་རང་གིས་གསུངས་བཞག་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོའི་ངོས་ནས་དེ་ཚོ་ད་གོ་སྐབས་བཟང་པོ་ཅིག་སངས་རྒྱས་དངོས་སུ་ད་མཇལ་ཡོད་མ་རེད། མཇལ་གྱི་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་ཁོང་ལྟ་བུ་ཡིན་ན་ནི་ཨ་ནི་ཟླ་གཉིས་དེ་བ་ཅིག་རྡོ་རྗེ་གདན་ལ་ཡ་སངས་རྒྱས་བཅོམ་ལྡན་འདས་དངོས་སུ་ཞལ་གཟིགས་བྱུང་བྱས། ཨ་ནི་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་ཡ་ཨ་ནི་ཅོག་ལེཊ་ཟེར་བ་ར་རྒྱ་གར་ད་བྱི་རིལ་རེད་ཟ་ཡ་ཅིག་ར་དེ་རིགས་གནང་སོང་ཞེས་གསུང་གི་འདུག་ཨ། འོ་དེ་འདྲ་རེད། ད་ང་ཚོ་དེ་འདྲའི་མཇལ་གྱི་ད་ལས་དང་བསོད་ནམས་དང་མེད་རེད་དེ། ཡིན་ན་ཡང་སོ་སོའི་ངོས་ནས་སངས་རྒྱས་ཀྱི་སྐུ་གདུང་དང་ད་དེ་འདྲའི་གི་མཆོད་རྟེན་རྩ་ཆེན་པོ་དང་གནས་རྩ་ཆེན་པོ་དེ་ཚོ་ལ་ཕྱག་མཆོད་པ་ཕུལ་ཡ་དང་དེ་འདྲའི་གི་ཅིག་སོ་སོའི་ངོས་ནས་སྒོམ་ཉམས་ལེན་བྱེད་ཡ་གི་གོ་སྐབས་བྱུང་བ་དེ་བསོད་ནམས་འདི་རླབས་ཆེན་པོ་ཡོད་པ་གཅིག་པ་ཡིན་པ་དེ་གསལ་པོ་བྱས་ནས་གསུངས་ཡོད་པ་ཡིན་ཙང་གོ་སྐབས་འདི་ང་ཚོ་དམ་འཛིན་གནང་བྱས་གང་ལྟར་སོ་སོའི་ངོས་ནས་ཧུར་ཐག་པ་དང་གནང་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། འོ་དེ་འདྲའི་འདྲ་བོ་ཅིག་ཡིན། ཡང་ད་འདིར་ཀུན་རྫོབ་བར་ནི་དེ་ཉིད་དུ། ཨ་ནི་དེ་ཉིད་དུའང་ས། ཨ་ནི་རུང་སྟེ་དེ་འདྲའི་ལུང་ལས་ཡིན་ས། དཔེར་ན་བདེན་པའི་སངས་རྒྱས་ལ། ཇི་ལྟར་འབྲས་བུ་བཅས་པ་བཞིན་ཟེར། ད་འདི་ངས་དེ་ལ་བྱམས་པ་སེང་གེ་སྒྲ་ཡི་མདོ་ཟེར་ཁུངས་དེ་དེ་བྲིས་ཡོད། བྱས་ཙང་ཀུན་རྫོབ་བར་ནི་དེ་ཉིད་དུ། རུང་སྟེ་དེ་འདྲའི་ལུང་ལས། ཀུན་རྫོབ་ཏུ་ཨ་ནི་ཡིན་ན་འདྲ་འདུག་དེ་ཉིད་དུ་ཟེར་ཏེ་དོན་དམ་བདེན་པ། དེ་ཁོ་ན་ཉིད་དུ་བསམ་བཏང་ངེ་ཀུན་རྫོབ་དང་དོན་དམ་པ་གཉིས་ཀའི་གི་ཐོག་ནས་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡ་ཀུན་རྫོབ་ཐ་སྙད་པའི་གི་ནི་ཅིག་ག་ལབ་དགོས་རེད། ཡིན་ན་འདྲ་འདུག་ད་གང་ལྟར་ཀུན་རྫོབ་དང་དོན་དམ་གཉིས་ཀའི་གི་ཆ་ནས་ཨ་ནི་སངས་རྒྱས་ལ་ཡ་སོ་སོའི་ངོས་ནས་ཨ་ནི་ཕྱག་འཚལ་བ་དང་མཆོད་པ་ཕུལ་བ་ཡིན་ན་དེ་ལ་ཡ་འབྲས་བུ་ཡོད་པ་རེད་ཟེར་ནས་ལུང་ལས་གསུངས་བཞག་ལུང་འདི་ག་རེ་ལབ་ན་བྱམས་པ་སེང་གེའི་སྒྲ་ཡི་མདོ་ཟེར་དེ་རེད། ད་ད་ལྟ་ངས་འདི་བྲིས་བཞག་ཡོད། འོ་འདི་རེད། ད་འདི་བཀའ་འགྱུར་ནང་ཡོད་བསྡད་པ་ཅིག་རེད་བ། ད་ཡང་ཀུན་རྫོབ་བའང་དེ་ཉིད་དུ་ཟེར་དེ་དོན་དམ་ལ་མ་སྦྱར་བ་བྱས། དེ་དེ་ཉིད་དུ་ཟེར་དེ། ཁ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་བཙལ་ག་འགྲོ་ན་རག་ཡ་མེད་པ་སྟོང་པ་ཡིན་པ་ཡིན་ནའི་ཐ་སྙད་དུ་ཡོད་རེད་ཟེར་ཀུན་རྫོབ་ཏུ་ཡོད་པ་བྱས། ད་ཐ་སྙད་དུ་ཡོད་པ་དེ་འདྲའི་གི་སྟོང་པ་ཉིད་བསམ་བློ་བཏང་ནས་ཐ་སྙད་དུ་ཡོད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་བསམ་བློ་མ་བཏང་བ་ཡིན་ན་ཡང་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་བདེན་པར་གྲུབ་པ་ཅིག་རེད་བསམ་ནས་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཆོད་པ་ཕུལ་བ་བདག་ཏུ་གྲུབ་པའི་སངས་རྒྱས་དེ་བདག་ཏུ་གྲུབ་པ་ཅིག་རེད་བསམ་ནས་མཆོད་པ་ཕུལ་བ་ཡིན་ན་འདྲ། སངས་རྒྱས་ཟེར་ཡ་བདག་ཏུ་གྲུབ་ཡོད་མ་རེད། སངས་རྒྱས་ཟེར་ཡ་དེ་སྟོང་པ་རེད། བདག་མེད་པ་རེད་བསམ་བློ་བཏང་ནས་མཆོད་པ་ཕུལ་བ་ཡིན་ན་ཡང་མཆོད་པ་ཕུལ་བ་དེ་ལ་བསོད་ནམས་ཀྱི་ཚོགས་བསགས་ཡ་དེ་ལ་ཁྱད་པར་ཡོད་མ་རེད་ཟེར་ནས་ལུང་ལས་གསུངས་བཞག་ཞེས་གསུངས་པ་དང་། སངས་རྒྱས་བདག་ཏུ་གྲུབ་པ་དང་བདེན་པར་གྲུབ་པ་རེད་བསམ་ནས་སངས་རྒྱས་དེ་ལ་མཆོད་པ་ཕུལ་བ། ཡང་ན་སངས་རྒྱས་ཟེར་ཡ་དེ་སྟོང་པ་རེད། བདག་མེད་པ་རེད་ཟེར་ནས་བསམ་བློ་བཏང་ནས་ཨ་ནི་མཆོད་པ་ཕུལ་བ་ཡིན་ན་མཆོད་པ་ཕུལ་བ་དེ་ལ་བསོད་ནམས་བསགས་པ་ལ་ཁྱད་པར་ཡོད་མ་རེད་ཅེས་ལུང་ནས་གསུངས་ཤག་ཟེར། དེ་ལྟར་བདེན་པའི་སངས་རྒྱས་ལ་ཁྲིད་དོ། དེ་ལྟར་བདེན་པའི་སངས་རྒྱས་ལ་ཟེར། བདེན་པ་ཟེར་ཡ་དེ་བདེན་པར་གྲུབ་པ་རེད་བསམ་པའི་སྒོ་ནས་དེ་འདྲའི་གི་སངས་རྒྱས་ལ་ཡ་ཨ་ནི་མཆོད་པ་བྱས་པ་ཡིན་ན་ཇི་ལྟར་འབྲས་བུ་དང་བཅས་པ་ནང་བཞིན་རེད། ད་ཀུན་རྫོབ་བམ་དེ་ཉིད་དུ་ཟེར་དེ་སྒྲ་འདི་ཀུན་རྫོབ་ཙམ་མ་ཡིན་དོན་དམ་དུ་ཡང་ཨ་ནི་སངས་རྒྱས་ཀུན་རྫོབ་ཀྱི་ཨ་ནི་སངས་རྒྱས་དེ་ལ་ཡང་མཆོད་པ་ཕུལ་བ་ནང་བཞིན་དོན་དམ་དུ་ཨ་ནི་སངས་རྒྱས་ལ་ཡང་མཆོད་པ་ཕུལ་གཅིག་པ་རེད་ལབ་ཡ་འདྲ་བོ་ཅིག་ད་འདི་འདྲའི་འདྲ་བོ་ཅིག་ཚིག་ཅིག་སྦྱར་གྱི་ཡོད་ས་རེད། ཡང་ཁ་ཤས་ཀྱིས་ཀུན་རྫོབ་བམ་ཟེར་ཏེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་སྟོང་པ་ཡིན་པ་ཡིན་ན་ཐ་སྙད་དུ་ཡོད་པའི་སངས་རྒྱས་དེ་ལ་མཆོད་པ་ཕུལ་བ་ཡིན་ན། ཡང་ན་བདག་ཏུ་གྲུབ་པ་ཡོད་རེད་ཟེར་བདག་ཏུ་གྲུབ་ཡོད་རེད་སྙམ་པའི་སྒོ་ནས་སངས་རྒྱས་དེ་ལ་མཆོད་པ་ཕུལ་བ་ཡིན་ན་ཡང་དེ་ལས་འབྲས་བུ་གཅིག་པ་ཡོང་གི་རེད་ཟེར་ནས་ལུང་ནས་གསུངས་ཤག་ཟེར། ད་འདི་འདུག་སེ་བྱས་ནས་དབྱེ་བ་བྱས་ཡིན་ས་རེད། ད་བཤད་སྟངས་འདྲ་བོ་གཉིས་ཡོང་གི་འདུག་དཔེར་ན་བདེན་པའི་སངས་རྒྱས་ལ་ཇི་ལྟར་འབྲས་བུ་བཅས་པ་བཞིན་ཞེས་དཔེ་འདིའི་སྒང་ནས་གསུང་གི་འདུག་འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་འདི་ནས་མར་ད་རྩོད་པ་ཡོང་གི་རེད་ད། ད་འདི་ནས་མར་རྩོད་པ་གལ་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། ད་བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ། ད་འདི་ང་ཚོ་སྔོན་མ་ཕྲུ་གུ་ཆུང་ཆུང་སྒང་ནས་སློབ་སྦྱོང་བྱེད་དུས་ནས་ཚིག་འདི་ཡང་ཡང་གོ་བསྡད་ཀྱི་རེད། བྱས་ཙང་སྔོན་མ་གྲུབ་མཐའ་ལྟ་བའི་ཁ་ཐུག་ནས་འདི་གོ་བསྡད་ཀྱི་ཡོད། རྒན་ལགས་ཚོ་གསུངས་བསྡད་ཀྱི་རེད། ད་སྤྱོད་འཇུག་གི་ཚིག་དེ་དེ་རེད་ད། བདེན་པ་མཐོང་བས་ཟེར་ཏེ་གྲོལ་འགྱུར་གྱི་རེད་ཟེར། བདེན་པ་མཐོང་བ་ཟེར་ཏེ་སེམས་ཙམ་པ་དང་ཨ་ནི་མི་དགེ། ད་དབུ་མ་རང་རྒྱུད་པ་མན་ཆད་ནས་བརྩི་གི་ཡིན་ན། དངོས་སྨྲ་བ་དབུ་མ་རང་རྒྱུད་པ་མན་ཆད་ནས་བརྩི་བཞག་གི་ཡིན་ན། ཨ་ནི་ག་ཟེར་བ་རེད། བདེན་པ་བདེན་བཞི་མི་རྟག་སོགས་16་ཁོ་རང་ཚོ་གིས་གསུངས་བཞག་རྒྱུ་གི་བདེན་བཞི་མི་རྟག་སོགས་16་ཆོས་ར་ཁོ་རང་ཚོ་གི་ལུགས་ཀྱི་བདེན་བཞི་མི་རྟག་སོགས་16་དེ་བསྒོམ་པ་ལ་བརྟེན་ནས་ཐར་པ་ཐོབ་ཐུབ་འདུག་ཨ། བྱས་ཙང་བདེན་པ་མཐོང་བས་གྲོལ་གྱི་འདུག་ཡིན་གཅིག་མིན་གཅིག་ཁྱོད་རང་གི་དབུ་མ་ཐལ་འགྱུར་བ། ད་ལྟ་དངོས་སུ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁྱེད་རང་གིས་གསུངས་བཞག་རྒྱུ་གི་སྟོང་པ་ཉིད་དེ་སྒོམ་དགོས་ཡ་མི་འདུག་ཟེར་གསུང་གི་ཡོད་རེད་ད། སྟོང་པ་ཉིད་མ་བསྒོམས་ན་ཡང་བདེན་བཞི་མི་རྟག་སོགས་16་ཁོ་རང་ཚོ་འདོད་པ་ཡོད་པའི་གི་ད་ཁོ་རང་ཚོ་གིས་གསུངས་བསྡད་ཡ་གི་བདེན་བཞི་མི་རྟག་སོགས་16་བསྒོམ་པ་ལ་བརྟེན་ནས་ཨ་ནི་ཐར་པ་ཐོབ་ཐུབ་ཀྱི་འདུག་ཨ། ཟེར་ན་སྟོང་པ་ཉིད་དགོས་ཡ་མི་འདུག་སྟོང་ཉིད་མཐོང་བས་ཅི་ཞིག་བྱ། སྟོང་པ་ཉིད་མཐོང་དགོས་ཡ་གང་ཡང་མི་འདུག་སྟོང་པ་ཉིད་ཟེར་ཤེས་དགོས་ཡ་མི་འདུག་སློབ་སྦྱོང་བྱེད་དགོས་ཡ་མི་འདུག་ཅེས་གསུངས། ད་དྲི་བ་དེ་གསུངས་པ། བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ་ཟེར་དོན་དག་དེ་དེ་རེད། གང་ཕྱིར་ལུང་ལས་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས་ཟེར་གསུངས། ད་བྱས་ཙང་ཨ་ནི་དེ་ཡོང་གི་མ་རེད། ཁྱེད་རང་ཚོ་སེམས་ཙམ་པ་དང་མདོ་སྡེ་པ་དང་དབུ་མ་རང་རྒྱུད་པ་དངོས་སྨྲ་བ་ཁྱེད་རང་ཚོ་གིས་ཨ་ནི་འགྲེལ་བཤད་རྒྱབ་ཡས་ཀྱི་བདེན་བཞི་མི་རྟག་སོགས་16་འདི་མཐོང་བ་ཙམ་གྱིས་ཐར་པ་ཐོབ་ཐུབ་མ་རེད། ཐར་པ་ཐོབ་པ་ལ་བདག་འཛིན་མེད་པ་བཟོ་དགོས་རེད། བདག་འཛིན་མེད་པ་བཟོ་བ་ལ་བདག་མེད་པ་ཟེར་ཡ་སྒོམ་དགོས་རེད། བདག་མེད་པ་ནང་ནས་ཨ་ནི་བདག་མེད་ཕྲ་ཤོས་འདི་སྟོང་པ་ཉིད། ཁོ་རང་ཚོ་དབུ་མ་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་ལྟ་ཁོ་རང་གི་ལུགས་ཀྱི་ད་དབུ་མ་ཐལ་འགྱུར་བའི་ལུགས་ཀྱི་སྟོང་པ་ཉིད་དེ་རྟོགས་དགོས་རེད། དེ་རྟོགས་དགོས་ཀྱི་ཡོད་པའི་དེ་ཁུངས་འདི་ཨ་ནི་ཐེག་པ་ཆེན་པོའི་གི་མདོ། ཐེག་པ་ཆེན་པོའི་མདོ་ནང་ལོགས་ནས་ས་བཅུ་པའི་མདོ་ཡིན་ན་ཅིག་རེད། ད་གང་ལྟར་འདི་འདྲའི་ཅིག་ནང་ལ་ཡ་གསལ་པོ་ཞེ་པོ་ཅིག་གསུངས་འདུག་གང་ཞིག་ལུང་ལས་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས། བྱས་ཙང་གང་ཕྱིར་ལུང་གི་ནང་ལོགས་ལ་ཡ་ཨ་ནི་ལུང་གི་ནང་ལོགས་ནས་ཨ་ནི་སྟོང་པ་ཉིད་རྟོགས་པའི་ཨ་ནི་ཤེས་རབ་ཟེར་ན་འདྲ། སྟོང་པ་ཉིད་རྟོགས་པའི་ལམ་ཟེར་ཡ་དེ་མེད་པ་ཡིན་ན་ཨ་ནི་བྱང་ཆུབ་ག་རེ་དགྲ་བཅོམ་པའི་གོ་འཕང་འདི་ཐོབ་ཐུབ་མ་རེད་ཅེས་གསུངས་བཞག་བྱས་ཙང་མེད་པར་བྱང་ཆུབ་མེད་པར་གསུངས། དེ་འདྲའི་གི་སྟོང་པ་ཉིད་རྟོགས་པའི་ལམ་འདི་མེད་པ་ཡིན་ན་ཨ་ནི་བྱང་ཆུབ་ཟེར་ཡ་དེ་མེད་རེད་ཟེར་ནས་གསུངས་འདུག་ཨ་ཞེས་གསུངས་པ་ད། འོ་འདིར། ད་འདི་གསུངས་དུས། གལ་ཏེ་ཐེག་ཆེན་མ་གྲུབ་ན། ཁྱོད་ཀྱི་ལུང་ལས་ཇི་ལྟར་འགྲུབ་ཟེར་གསུངས། ད་ཁྱེད་རང་གིས་ཨ་ནི་སྟོང་པ་ཉིད་མཐོང་དགོས་ཀྱི་རེད། དགྲ་བཅོམ་པའི་གོ་འཕང་ཐོབ་པ་དང་ཐར་པ་ཐོབ་པ་ལ་སྟོང་པ་ཉིད་རྟོགས་དགོས་ཀྱི་རེད་ལབ་ཀྱི་འདུག་ཨ་ཁྱེད་རང་གིས། འདི་ལབ་ཀྱི་ཡོད་ན་འདི་ལབ་ཀྱི་ཡོད་པའི་ཁུངས་དེ་ག་རེ་ལབ་ཀྱི་འདུག་ལབ་ན་ཐེག་པ་ཆེན་པོའི་གི་མདོ་དེ་དྲང་གི་འདུག་ད་ས་བཅུ་པའི་མདོ་ཡིན་ན་འདྲ་འདུག་གང་ལྟར་ཐེག་པ་ཆེན་པོའི་གི་མདོ་དེ་ཁྱོད་རང་གིས་དྲང་གི་འདུག་ཨ། བྱས་ཙང་། ཐེག་པ་ཆེན་པོའི་གི་མདོ་འདི་ཕལ་ཆེར་ས་བཅུ་པའི་མདོ་མ་རེད། ད་འདི་ག་རེ་གི་མདོ་རེད། ད་ངས་ཅིག་བལྟ་དགོས། དེབ་ནང་བལྟ་དགོས། ད་ཡང་ང་བརྗེད་འགྲོ་ཤག་ད་འདི་ག་བ་ན་ཅིག་ཡོད་ནི། ད་ངས་ཅིག་དང་པོ་ལྟ་ཅིག་བྱེད་རོགས། ཐེག་པ་ཆེན་པོའི་མདོ་མ་རེད། ད་འདི་མདོ་འདི་བལྟས། བལྟས་ཤོག་ཨ། ཡུམ་གྱི་མདོ། བྱས་ཙང་། ད་ཐེག་པ་ཆེན་པོའི་མདོ་ནང་ནས་ཡུམ་གྱི་མདོ་ཟེར་ཏེ། ད་ས་བཅུ་པའི་མདོ་ལ་སོགས་པ་དེ་གའི་འདི་རེད་ད། ད་ ད་གང་ལྟར་ཡུམ་གྱི་མདོ་ཡི་ནང་ལོགས་ལ་གསུངས་འདུག་ཨ། བྱས་ཙང་ཡུམ་གྱི་མདོ་འདི་ཐེག་པ་ཆེན་པོའི་མདོ་རེད། ཐེག་པ་ཆེན་པོ་ཁོ་རང་ང་ཁས་ལེན་གྱི་མེད་ཟེར་བ་ད། གལ་ཏེ་ཐེག་ཆེན་མ་གྲུབ་ན་ཐེག་པ་ཆེན་པོའི་ཆོས་ཁོ་རང་ཁས་ལེན་གྱི་མེད། ཁྱོད་ཐེག་པ་ཆེན་པོའི་གི་ལུང་ལ་ཁུངས་གཏུགས་ནས་ང་ལ་བཤད་ཀྱི་འདུག་ཨ། བྱས་ཙང་ཐེག་པ་ཆེན་པོ་ངས་ཁས་ལེན་གྱི་མེད་པ་ན་ཁྱོད་ཀྱི་ལུང་འདི་གིས་ངའི་མགོ་རེ་ལས་ངས་ཁས་ལེན་ཐུབ་ས་མ་རེད་ཅེས་གསུངས་པ། ད་ཁྱོད་ཀྱི་ལུང་ནི་ཇི་ལྟར་འགྲུབ། བྱས་ཙང་ཐེག་པ་ཆེན་པོས་ཁས་མ་ལེན་དུས་ཐེག་པ་ཆེན་པོའི་གི་ཨ་ནི་ལུང་འདི་གི་མདོ་འདི་གི་དེ་ཁས་ལེན་གྱི་མ་རེད་བ། བྱས་ཙང་ཁྱོད་ཀྱི་ལུང་འདི་གིས་གྲུབ་ཐུབ་ཀྱི་མ་རེད་ཅེས་གསུངས་པ། ད་གལ་ཏེ་ཐེག་ཆེན་མ་གྲུབ་ན་ཁྱོད་ཀྱི་ལུང་ནི་ཇི་ལྟར་འགྲུབ་ཟེར། ད་དེ་ནས་མར་ཨ་ནི་ག་རེ་གསུང་གི་ཡོད་ལབ་ན་ཐེག་ཆེན་བཀའ་སྒྲུབ་ཟེར་དེ་ཞིག་ཡོད་རེད་ད། ཐེག་ཆེན་བཀའ་སྒྲུབ་ཟེར་དེ། ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་རེད་ཟེར་ནས་ད་དེ་ནས་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཐེག་ཆེན་བཀའ་སྒྲུབ་ཟེར་དེ་གསུངས་ཡོང་གི་འདུག་ཟེར། ད་ཐེག་ཆེན་བཀའ་སྒྲུབ་གསུང་ཡག་གི་གཞུང་ད་སྐད་གྲགས་ཚ་ཤོས་འདྲ་བོ་ཅིག་གསུམ་ཡོད་རེད་ད། གཅིག་དེ་རྒྱལ་བ་བྱམས་པ་མགོན་པོ་གིས་གསུངས་བཞག་རྒྱུ་གི་མདོ་སྡེ་རྒྱན་དེ་གཅིག་རེད། གཉིས་པ་དེ་ཨ་ནི་ག་ས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་རྒྱུ་གི་དབུ་མ་རིན་ཆེན་ཕྲེང་བ་དེ་རེད། ཨ་ནི་གསུམ་པ་དེ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུངས་བཞག་རྒྱུ་ད་ལྟ་སྤྱོད་འཇུག་ཤེས་རབ་ཀྱི་ལེའུ་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་རེད་ཟེར་སྒྲུབ་ཡོང་གི་འདུག་འོ་ད་ཐེག་ཆེན་བཀའ་སྒྲུབ་དེ་དེ་ནས་མར་གསུང་དགོས་པ་རེད། ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་རེད་ཡིན་པ་དེ་སྒྲུབ་དགོས་པ་རེད་ད། ད་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་མཁན་དེ་གནའ་སྔ་མ་ནས་ཡོད་བསྡད་པ། ད་མགོན་པོ་ཀླུ་སྒྲུབ་ཞལ་བཞུགས་པའི་ཁ་ཐུག་ད་ཨ་ནི་ཅིག་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཨ་ནི་བཞུགས་པའི་ཁ་ཐུག་ཡོད་པ་དེ་ཡོད་པ་ཡིན་ཙང་ཁོང་ཚོ་གིས་འདི་སྒྲུབ་ཀྱི་འདུག་ཨ། ད་ལྟ་ཡིན་ན་ཡང་ཨ་ནི་ཅིག་ག་ལབ་རེད། པཱ་ལིའི་གི་རྗེས་འཇུག་དེ་འདྲ་མང་པོ་ཅིག་གིས་ཨ་ནི་ཐེག་དམན་གྱི་རྗེས་འཇུག་མང་པོ་ཅིག་གིས་ཐེག་པ་ཆེན་པོའི་ཆོས་དེ་སངས་རྒྱས་ཀྱི་བཀའ་ཡིན་པ་དེ་ཁས་མ་ལེན་མཁན་དེ་འདྲའི་ཡོད་ས་རེད། ད་ལྟའི་ཤུགས་ཆེན་པོ་ཡོད་ས་རེད། ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ཞུས། ད་དེའི་སྐོར་ལ་ངས་རྗེས་མ་མུ་མཐུད་ནས་ཞུ་ཆོག་པ་ཅིག་ཡང་དེ་རིང་འདི་ཏོག་ཙམ་རིང་པོ་འདྲ་བོ་ཆགས་འགྲོ་གི་འདུག་ཡང་འདུག་སེ་བྱས་དེ་རིང་མཚམས་འདྲ་བོ་ཅིག་དེ་ལ་བཞག་ཡ་ཡིན། འོ་འདུག་སེ་ད་ག་ཡིན། ཐུགས་རྗེ་གནང་།